ལྟར་གདམས་པ་བསམ་གྱིས་མི་ཁྱབ། རྣམས་ཀུན་གྱི་དྲི་བཟང་དང་། ལྷ་ཡི་ཆུ་ནི་འདམ་པ་སྐྱེས། དེ་བཞིན་བདག་གི་སྐུ་དྲི་བཟང་། སངས་རྒྱས་ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། མ་ཡང་དག་པར་རྫོགས་པའི་སྲིད་པ་ནས་འཁོར་བ་ན་འཁོར་བ་སྐྱེ་གནས་ཚེ་འདས་དང་འདས་པའི་སྐྱེ་གནས། ཡིད་ཙམ་གྱིས། ཤ་ཁྲག་ཁྲོ་བོའི་སེམས་དང་ལྡན། རྣམ་པ་རིགས་ལྔའི་ཕུང་པོ་ནི། རང་རང་ཁྱད་དུ་ཡོངས་རྫོགས་པ། དེ་ཡི་དཔག་མེད་འཚོ་བ་ཡི། རྒྱན་གྱི་རྣམ་པར་གཞལ་ཡས་ཁང་ཆེན་ཆུ་གྱེན་གྱི་ལྟ་བའི་ནང་། སྣ་ཚོགས་པདྨ་དང་བཅས་ཏེ་གླང་ཆེན་སེང་གེ་དང་། ནོར་བརྒྱ་ཤང་ཤང་གིས་བརྒྱན་པའི་རིན་ཆེན་གྱི་ བྱུང་བ་ཡི་ཀུན་ཏུ་བཟང་པོ་སེམས་ཅན་གྱི་ཆོས་དབྱིངས་རྒྱས་པར་གང་མཛད་དེ། གཞལ་མེད་ཆེ་ཡི་ལྷ་ཚོགས་མཆོག་ཨརྒྷཾ་པཱདྱཾ་པཱུ་ཇཱ་ཡ་མེ་ཨ་ལ་ཀྱེ་ཀྱེ་ནི་ཀྱེ་ཤམ་ཇི་ཝན་ཏེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཇི་ཝན་ཏེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཇི་ཝན་ཏེ་སྭཱ་ཧཱ། བདག་དང་མཐའ་ཡས་སེམས་ཅན་རྣམས། ཇི་སྲིད་མཉམ་པར་སྤྱོད་ཅིང་། རིག་སྔགས་སྤྱོད་པ་གང་ཡིན་གྱུར། མི་གི་ནམ་མཁའ་གྱུར་པའི་འཆི་མེད་ཚེ་ཡི་དཀྱིལ་འཁོར་རྟེན་དང་བརྟེན་པར་བཅས་པ་བདེ་བ་ཆེན་པོ་མངོན་པར་འཕོ་རང་དང་བསྒྲུབ་བྱ་ལ་ཐིམ་པས་ཁམས་ལྔ་མཉམ། ས་བཅུའི་རིགས་ལྔ་ཚེ་དང་ཡེ་ཤེས་མངོན་གྱུར་बसाउनु न, तल बसाउनु न, तल बसाएर सबै आउँछ। तल, तल बसाउनु ल। ल, एउटा खनाउनु पहिले, सबैले सुन्नु, सबैले सुन्नु, माथि। सबै सुन त, सुन। खाना छैन, एकछिन। सबैले सुन्नु है। प्लास्टिक तल आयो, प्लास्टिक तल आयो। बिस्तारै, बिस्तारै।